ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོ་བྱས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2182རབ་གནས་ཤིང་ལུག་ལོ། བོད་ཟླ་6པའི་ཚེས་19དང་སྤྱི་ལོ་2015ལོ་སྤྱི་ཟླ་8པའི་ཚེས་4རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཚེས་3ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ་ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱིས་སོ་སོར་སྤྱི་ལོ་2016ལོའི་སྲིད་སྐྱོང་འོས་མིར་ལངས་རྒྱུར་གསལ་བསྒྲགས་གནང་བ། ཉེ་སྔོན་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེའི་སྐུ་སྲིང་དང་ཚ་མོ་གཉིས་ད་ལྟ་གློད་གྲོལ་བཏང་བ་སོགས་གསར་འགྱུར་དང་། དེ་བཞིན་གླེང་མོལ་གྱི་ལས་རིམ་ནང་། ཉེ་ཆར་རྒྱ་ནག་གི་བཙོན་དུ་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་གླེང་མོལ་བྱས་པ་སོགས་རིམ་པས་ཞུ་རྒྱུ་ཡིན། དེ་རིང་སྟེ་ཚེས་3ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ་ཨ་ཚོགས་ཀླུ་མཁར་བྱམས་ལགས་རྣམ་གཉིས་ཀྱིས་སོ་སོར་སྤྱི་ལོ་2016ལོའི་སྲིད་སྐྱོང་འོས་མིར་ལངས་རྒྱུར་གསལ་བསྒྲགས་གནང་འདུག། གོང་དུ་བརྗོད་པ་བཞིན་བོད་མི་མང་སྤྱི་འཐུས་སྤེན་པ་ཚེ་རིང་ལགས་ནས་རྡ་རམ་ས་ལ་ནས་ཁོང་སྤྱི་ལོ་2016ལོའི་སྲིད་སྐྱོང་འོས་མིར་ལངས་རྒྱུར་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ། གལ་སྲིད་རང་ཉིད་སྲིད་སྐྱོང་འོས་འདེམས་ཁྲོད་རྒྱལ་ཁ་ཐོབ་པ་ཡིན་ན་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་དང་། བོད་མིའི་སྒྲིག་འཛུགས་དང་གྲོས་ཚོགས་ཆེས་མཐོའི་ཁྲིམས་ཁང་གསུམ་གྱི་འབྲེལ་ལམ་ཇེ་ལེགས་སུ་གཏོང་རྒྱུ་སོགས་ནན་གསུངས་གནང་དོན། ཨ་ནི་ད་ཐེངས་དང་པོ་ང་རང་རང་གི་ངོས་ནས་ཨ་ནི་ངས་སྲིད་སྐྱོང་གི་འོས་གཞི་ལ་ཡ་ལངས་ཀྱི་ཡོད་ཟེར་བྱས་རྗེས་ཨ་ནི་གསལ་བསྒྲགས་ཞུ་ཡ་ཡིན། ད་དེ་མ་ཡིན་པའི་གི་ཞིབ་ཕྲའི་གནས་ཚུལ་མང་པོ་ཅིག་ང་ཚོ་རྗེས་ལ་ཡ་རིམ་པས་རིམ་པས་གོ་བསྡུར་ཡོང་གི་རེད། ཚོགས་འདུ་དེ་འདྲའི་ཚོགས་ཡ་ཕལ་ཆེར་ཡོང་མདོག་ཁ་པོ་རེད། ད་ནང་བཞིན་རླུང་འཕྲིན་ཁང་དང་ཨ་ནི་ཅིག་ཚགས་པར་བརྒྱུད་ལམ་དེ་ཚོ་ནང་ཡང་དྲི་བ་དྲིས་ལན་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། དེའི་སྐབས་ལ་རིམ་པས་རིམ་པས་ང་ཚོ་གསལ་པོ་བཟོ་ཆོག་གི་རེད། ད་ཡིན་ནའི་གཙོ་བོ་གཙོ་བོ་དེ་བོད་ཀྱི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། བོད་ཀྱི་རྩ་དོན་ཐོག་ནས་ཅིག་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་དེ་བཙན་བྱོལ་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། ད་ནང་བཞིན་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་པ་ཚོས་ཀྱིས་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་སྙིང་སྟོབས་དང་ཨ་ནི་ལྷག་བསམ་དེ་ཚོ་ལ་ཡ་བལྟས་བྱས་རེ་བ་ཞིག་བརྒྱབ་བྱས་ད་ལྟ་བར་དུ་འདུག་བཞིན་གནས་བསྡད་ཡོད་རེད། མ་འོངས་པ་ཡིན་ནའི་དེ་གནས་དགོས་ཡ་དེ་གལ་ཆེན་པོ་ཡིན་པས་སོང་ཙང་། འདས་པའི་ལོ་ད་50 60རིང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས། ང་ཚོ་བོད་མི་ད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་རྫོགས་ལོག་གི་ད་ནུས་པ་གོང་བུ་གཅིག་ཏུ་སྒྲིལ་ཡ་གི་དུས་ཚོད་ཅིག་ཤར་བསྡད་ཡོད་རེད། ད་འདི་གས་འདི་ད་དུང་ཡིན་ནའི་ང་ཚོ་འབད་བརྩོན་ཤུགས་ཆེ་སུ་བྱས་བྱས་ཨ་ནི་ཆོལ་ཁ་གསུམ་གྱི་ད་གཅིག་སྒྲིལ་གྱི་ནུས་པ་འདི་ཤུགས་ཆེ་རུ་བཏང་ཡ་འདི་ལས་འགན་ཆེ་ཤོས་ཅིག་ལ་ཡ་ངོས་འཛིན་འདུག་ཞུ་གི་ཡོད། དེ་ནང་བཞིན་གྱི་ང་ཚོ་སྒྲིག་འཛུགས་འདི་སྲ་བརྟན་དགོས་པ་ལ་དེ་མང་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་འདི་བརྟན་པོ་ཞིག་དགོས་ཀྱི་ཡོད་རེད། བརྟན་པོ་ཡོད་པ་ཙམ་ཞིག་མ་ཟད་པའི་གི་མང་གཙོའི་ཀ་བ་གསུམ་འདི་ཐུན་མོང་གི་ནུས་པ་མཉམ་དུ་སྤུངས་ཐུབ་ཡ་དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནི་སྤྱི་ལོ་1967ལོར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་གཞིས་ཆགས་ནས་སྐྱེས་ཤིང་། སློབ་གྲྭ་ཆེ་འབྲིང་ཆུང་གསུམ་བརྒྱུད་བཙན་བྱོལ་སྤྱི་ཚོགས་ནང་ལས་རིགས་སྣ་ཚོགས་ཁྲོད་ཕྱག་ལས་རྒྱུན་རིང་གནང་མཁན་ཞིག་དང་། སྤྱི་ལོ་1996ལོ་ནས་བཟུང་མདོ་སྨད་སྤྱི་འཐུས་དང་། དེ་ནས་རིམ་པས་བོད་མི་མང་སྤྱི་འཐུས་ཚོགས་གཙོ་ལོ་7རིང་གནང་དང་གནང་མུས་སོགས་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་མཁན་ཞིག་རེད། དེ་མིན་ཚེས་3ཉིན་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ་ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱིས་ཀྱང་ཁོང་སྤྱི་ལོ་2016ལོའི་སྲིད་སྐྱོང་འོས་མིར་ལངས་རྒྱུར་གསར་འགོད་གསལ་བསྒྲགས་གནང་ཡོད་པ་བཞིན། ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱིས་གསུངས་དོན། ང་སྤྱིར་བཏང་ད་རེས་ཀྱི་སྲིད་སྐྱོང་ལ་ལངས་ཡ་འདི་ང་བོད་མི་རིགས་ཀྱི་སྤོབས་པ་སྤྲད་ནས་ཀྱི་ང་ལངས་པ་ཡིན། དེ་ང་རང་སྒེར་གྱི་ཧམ་པ་དང་ང་རང་སྒེར་གྱི་གནས་ཚུལ་ཟིག་མེད། ང་བོད་མི་རིགས་ལ་སྤོབས་པ་ག་འདྲ་ཅིག་ཡོད་ལབ་ན། བོད་མི་རིགས་ཟེར་ཡ་འདི་ང་ཚོ་བཙན་པོ་གི་སྐབས་སུ་སུམ་གཉིས་ས་གི་དཀྱིལ་འཁོར་ལ་དབང་བསྒྱུར་མྱོང་ནོ་གི་མི་རིགས་ཅིག་རེད། སྐབས་དེ་རིང་སྒང་ལ། སྟོད་རྒྱ་གར་གྱི་ཆུ་བོ་གངྒཱ་གི་འགྲམ་ནས་སྨད་རྒྱ་ནག་གི་རྒྱལ་ས་ཁྲང་ཨན་ནས་ནུབ་ཨ་རབ་ཀྱི་ཨག་སོ་གཙང་པོའི་འགྲམ་བར་དུ་ང་ཚོ་གི་རྟ་དམག་གི་མིག་ལྟོས་བརྩིས་མྱོང་ཡོད་རེད། གནས་སྟངས་དེ་བསམ་བློ་གཅིག་བཏང་པ་ཡིན་ན་ང་ཚོ་བོད་མི་རིགས་འདི་ལས་སླ་བོ་གཅིག་མ་རེད། སྐབས་དེ་རིང་སྒང་ལ་ང་ཚོ་ཨེ་ཤི་ཡ་གི་ཆབ་དཔལ་རིག་གསུམ་གྱི་ལྟེ་བ་བོད་གངས་ཅན་ལྗོངས་འདི་ཆགས་ཡོད་རེད། འཛམ་གླིང་གི་སྐད་གྲགས་ཡོད་པའི་སྐབས་དེ་རིང་གི་དར་གོས་འགྲུལ་ལམ་འདི་ང་ཚོ་བོད་ཀྱི་བདག་པོ་ཟིན་ཡོད་རེད། གནས་སྟངས་དེ་འདྲའི་གཅིག་གི་འོག་ནས་བཤད་ཡོང་ན་བོད་མི་རིགས་འདི་དངོས་གནས་སྤོབས་པ་སྐྱེ་དགོས་པའི་མི་རིགས་ཅིག་རེད། བོད་མི་རིགས་ལ་སྤོབས་པ་ཅིག་ཡོད་པ་སོང་ཙང་ང་དེ་རིང་གི་ཨ་ནི་སྲིད་སྐྱོང་ལ་ལངས་ཡག་གི་རྒྱུ་མཚན་ཞིག་དེ་ཡིན། དེ་བཞིན་ཁོང་གི་གསལ་བསྒྲགས་ནང་སྲིད་སྐྱོང་བསྐྱར་ཞིབ་ཀྱི་འཆར་སྒོ་དང་གཞུང་སྲིད་བར་གནས་ཀྱི་འཆར་སྒོ། བྲན་གཡོག་གཤིས་ཀ་ལ་ངོ་རྒོལ། དད་པ་ལོག་སྤྱོད་ལ་ངོ་རྒོལ་བཅས་ཀྱི་ལས་འཆར་སྐོར་ངོ་སྤྲོད་གནང་ཡོད། ཨ་ཚོགས་ཀླུ་མཁར་བྱམས་ལགས་ནི་བོད་མདོ་སྨད་དུ་སྐྱེས་པ་དང་བོད་ནང་འཚར་ལོངས་དང་སློབ་གཉེར་གནང་མྱོང་ཡོད་པ་མ་ཟད། ཆབ་སྲིད་ཀྱི་ནག་ཉེས་ཐོག་རྒྱ་ནག་གི་བཙོན་དུ་ལོ་5་ལ་བསྡད་མྱོང་བ་དང་། སྤྱི་ལོ་2000་ལོར་བཙན་བྱོལ་དུ་སླེབས་རྗེས་བོད་གཞུང་བདེ་སྲུང་ཉམས་ཞིབ་ལས་ཁུངས་ནས་ལོ་5་ལ་ཕྱག་ལས་གནང་བ། དེ་བཞིན་93་ལས་འགུལ་ཚོགས་པའི་ཚོགས་གཙོ་སོགས་ཀྱི་འགན་གནང་མུས་རེད། དེ་མིན་ད་ལྟའི་བར་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་། ཨ་ཚོགས་ཀླུ་མཁར་བྱམས་ལགས་རྣམ་གཉིས་ཀྱིས་སྲིད་སྐྱོང་འོས་མིར་ལངས་རྒྱུར་དངོས་སུ་གསལ་བསྒྲགས་བྱས་པ་ལས་གཞན། ཉེ་སྔོན་བོད་མིའི་ཚོང་ལས་མཉམ་འབྲེལ་གྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས་ཀྱིས་ཀྱང་སྲིད་སྐྱོང་འོས་མིར་ལངས་རྒྱུ་གསལ་བསྒྲགས་བྱས་ཡོད། དེ་བཞིན་ད་ལྟའི་བར་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་རུང་ཁོང་སྲིད་སྐྱོང་འོས་མིའི་འགྲན་རྩོད་ནང་ཞུགས་རྒྱུར་དངོས་སུ་གསལ་བསྒྲགས་བྱས་མེད་ཀྱང་། གནད་དོན་དབྱེ་ཞིབ་པ་མང་བས་ཁོང་མུ་མཐུད་དུ་སྲིད་སྐྱོང་འོས་འདེམས་ནང་ཞུགས་པར་ཚོད་དཔག་བྱེད་བཞིན་ཡོད། གཞུག་ནས་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་རོང་རྒྱས་ཨ་གྲགས་ལགས་བཙོན་གྲོལ་ཐོབ་པར་བོད་རང་བཙན་སློབ་ཕྲུག་ཚོགས་པས་དགའ་བསུའི་ལས་འགུལ་སྤེལ་བའི་སྐོར། འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བ་ཞིག་བཀོད་སྒྲིག་བྱས་ཡོད། སྤྱི་ལོ་2007་ལོ་གི་ཟླ་བ་8་པ་གི་ཚེས་པ་1་ཉི་མ། རྒྱ་ནག་གི་འགོ་ཁྲིད་དང་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་པ། ལི་ཐང་རྟ་རྒྱུག་ཆེན་མོ་གི་མཛད་སྒོ་གི་སྟེང་། ལི་ཐང་གི་འབྲོག་པ་རོང་རྒྱས་ཨ་གྲགས་ལགས་ཀྱིས། གོང་ས་སྐྱབས་མགོན་ཆེན་པོ་ནི་བོད་མི་ས་ཡ་དྲུག་གི་མགོན་སྐྱབས་ཡིན་པ་གི་ཆ་ནས། ཁོང་མགྱོགས་མྱུར་བོད་ནང་གདན་འདྲེན་ཞུ་དགོས་པ་དང་། པཎ་ཆེན་སྐུ་ཕྲེང་10་པ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྣམ་གཉིས་གློད་གྲོལ་གཏོང་དགོས་པ། དེ་བཞིན་རྒྱ་ནག་གི་དྲག་གནོན་གྱི་འོག་བོད་ནང་རང་དབང་མེད་པ་གི་དངོས་ཡོད་གནས་སྟངས་གསལ་བརྗོད་གནང་བར་བརྟེན། རྒྱ་གཞུང་གི་ཉེན་རྟོག་པས་དེ་མ་ཐག་ཁོང་འཛིན་བཟུང་བཙོན་འཇུག་བྱས་ཡོད་པ་མ་ཟད། ལོ་དེའི་ཟླ་བ་11་པ་གི་ནང་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་ནས། རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་བརྟན་ལྷིང་ལ་གནོད་སྐྱོན་བཟོས་པ་གི་ཉེས་མིང་བཀལ་ཏེ། ཁོང་ལ་ལོ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། རྗེས་སུ་སི་ཁྲོན་མིན་དབྱང་བཙོན་ཁང་དུ་བཀག་ཉར་བྱས་ཡོད་པ། ད་ལོར་ཟླ་བ་7་པ་གི་ཚེས་པ་31་གི་དགོང་མོར་བཙོན་དུས་རྫོགས་ཏེ་གློད་གྲོལ་ཐོབ་པར། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས། རོང་རྒྱས་ཨ་གྲགས་ལགས་ཀྱི་སྙིང་སྟོབས་ལ་རྗེས་སུ་ཡི་རང་དང་དགའ་བསུ་མཚོན་པར། སྤྱི་ཟླ་8་པ་གི་ཚེས་པ་1་ཉི་མ་རྡ་ས་རླངས་འཁོར་འབབ་ཚུགས་ཀྱི་མི་ཚོགས་འཛོམས་སར། ཕྱི་རྒྱལ་བ་དང་རྒྱ་གར་བོད་དོན་རྒྱབ་སྐྱོར་བ། བོད་མི་སོགས་མི་ཚོགས་མང་བོ་ལྷན་འཛོམས་ཀྱིས། མི་མང་གི་ལག་ཏུ་ཤོག་བྱང་སྣ་ཚོགས་ཐོགས་པ་གི་སྟེང་། རོང་རྒྱས་ཨ་གྲགས་ཕྱིར་ཕེབས་པར་དགའ་བསུ་ཞུ་བ་དང་། ཁོང་གི་སྙིང་སྟོབས་ལ་རྗེས་སུ་ཡི་རང་གི་བརྗོད་ཚིག་འདྲ་མིན་བྲིས་ཏེ་དགའ་བསུ་ཞུ་བ་དང་འབྲེལ། དམིགས་བསལ་ཁོང་གི་ཚབ་མཚོན་མི་སྣ་ཞིག་གི་ཁ་བཏགས་གཡོགས་པ་དང་། མི་མང་ཚང་མ་གི་ལྷན་འཛོམས་སྐོར་བྲོ་སོགས་འཁྲབ་ཡོད་པ་རེད། སྐབས་དེར་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཇོ་ཤི་ན་ཡིས་ངོ་སྤྲོད་གནང་རྒྱུར། So while today we're very happy to welcome Rungay Adak back into our community. ཉེ་ལམ་རོང་རྒྱས་ཨ་གྲགས་ལོ་ངོ་8་ཀྱི་རིང་བཙོན་འཇུག་གི་རྗེས་སུ་གློད་གྲོལ་ཐོབ་པར་ཧ་ཅང་དགའ་སྤྲོ་ཆེན་པོ་ཡོད་ཅིང་། རོང་རྒྱས་ཨ་གྲགས་ལགས་ཀྱིས་དེ་སྔ་ལི་ཐང་རྟ་རྒྱུག་གི་སྟེང་དུ། གོང་ས་སྐྱབས་མགོན་ཆེན་པོ་བོད་ནང་ཕེབས་དགོས་པ་དང་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གློད་གྲོལ་གྱི་གཏམ་བཤད་གནང་བར། ཁོང་ལ་མི་ལོ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དེང་སང་ཡང་རོང་རྒྱས་ཨ་གྲགས་ལགས་ཀྱི་ཕ་ཡུལ་དུ། རྒྱ་ནག་གཞུང་གི་དམག་དཔུང་གིས་བོད་མིའི་སྟེང་མེ་མདའ་བརྒྱབ་པ་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གྲོངས་ཡོད་པ། སྤྲུལ་སྐུ་གི་སྲིང་མོ་དང་ཚ་མོ་བཅས་འཛིན་བཟུང་བྱས་པ་གློད་གྲོལ་ཡོང་བར། འཛམ་གླིང་དབུ་ཁྲིད་ཚོ་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་གི་རེ་སྐུལ་གནང་སོང་ལ། དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བསྟན་འཛིན་ཚེ་ལྷ་ལགས་ནས་ངོ་སྤྲོད་གནང་རྒྱུར། བཙོན་པ་གཉིས་དེ་ད་དུང་བཙོན་ཁང་ནང་ལོགས་ལ་ཡོད་རེད། ཨ་ནི་ཁོ་རང་གཉིས་ཆ་གང་མགྱོགས་མགྱོགས་གློད་གྲོལ་བྱེད་ཡས་དེ་ག་ལ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ངོས་ནས་ལས་ཀ་གང་ཡོང་ཡོང་བྱེད་ཡས་ཡིན། རོང་རྒྱས་ཨ་གྲགས་ལགས་གློད་གྲོལ་བྱུང་བར་དགའ་ཚོར་དང་སེམས་ལྷོད་ལྷོད་ཟིག་བྱུང་ན་ཡང་། ད་དུང་ལི་ཐང་ས་གནས་སུ་དམ་དྲག་ཆེན་པོ་ཡོད་པ་དང་ལྷན། ཁོང་གི་རེ་བར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་གྱི་འབོད་སྒྲ་སྒྲོག་ཡོད་མོད། རིན་པོ་ཆེ་གྲོངས་ཡོད་པར་ཧ་ཅང་སེམས་པ་སྐྱོ་དགོས་སུ་གྱུར་ཡོད་པ་མ་ཟད། རོང་རྒྱས་ཨ་གྲགས་ལགས་ཀྱི་བདེ་འཇགས་ཀྱི་ཆེད་དུའང་སེམས་འཚབ་ཆེན་པོ་ཡོད། དེ་བཞིན་རོང་རྒྱས་ཨ་གྲགས་ལྷན་འཛིན་བཟུང་གི་བཙོན་པ་གཉིས་ད་རུང་བཙོན་ཁང་དུ་ལྷག་ཡོད་པས། བོད་རང་བཙན་སློབ་ཕྲུག་ཚོགས་པས་ཁོང་རྣམ་པ་གཉིས་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་དང་ཚ་མོ་གཉིས་གློད་གྲོལ་ཡོང་བར་རྒྱལ་སྤྱིའི་སྟེང་ལས་འགུལ་སྤེལ་རྒྱུ་དང་སྐད་ཆ་བཤད་རྒྱུས་མཚོན་འབད་བརྩོན་གང་ཐུབ་བསྟེན་རྒྱུ་ཡིན་པ་གི་སྐོར་ངོ་སྤྲོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཉེ་སྔོན་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེའི་སྐུ་སྲིང་སྒྲོལ་དཀར་ལྷ་མོ་དང་ཚ་མོ་ཉི་མ་ལྷ་མོ་གཉིས་རྒྱ་ནག་ཉེན་རྟོག་པས་ཉིན་གྲངས་15འི་རིང་འཛིན་བཟུང་བཀག་ཉར་བྱས་རྗེས་ད་ལྟ་གློད་གྲོལ་བཏང་ཡོད་པ། ད་ལྟ་ཨ་མི་རི་ཀའི་ནང་གནས་སྡོད་འབྲེལ་ཡོད་མི་སྣ་དགེ་བཤེས་བློ་བཟང་བསྟན་པ་ལགས་ཀྱིས་འགྲེལ་བརྗོད་གནང་ཡོད། ཁོང་གིས་མུ་མཐུད་དུ་གསུངས་ན། ཁ་སྔོན་ཁོ་ཚོས་ ཨ་རིའི་ཕྱི་སྲིད་ལས་ཁུངས་སོགས་ལ་སོང་ནས་གནད་དོན་དེ་ཡར་ཞུ་དུས་སུ། སྐབས་དེར་ཨ་རིའི་ཕྱི་སྲིད་ལས་ཁུངས་ལ་རྒྱ་ནག་གི་འབྲེལ་ཡོད་ལས་ཁུངས་ནས་ལན་འདེབས་དུས་སུ། རིན་པོ་ཆེ་སྐུ་སྲིང་སྒྲོལ་དཀར་ལྷ་མོ་དང་ཁོང་གི་ཚ་མོ་ཉི་མ་ལྷ་མོ་གཉིས་རྒྱ་ནག་ཕྱོགས་ནས་འཛིན་བཟུང་བྱས་མེད་པར། དར་རྩེ་མདོ་ནས་བཀག་སྐྱིལ་གྱིས་སྐད་ཆ་དྲིས་པ་ཡིན་ཚུལ་དང་། སྤྱི་ཟླ་7པའི་ཚེས་15ཉིན་གློད་གྲོལ་བཏང་ཟིན་པ་བརྗོད་ཡོད་ཀྱང་། དོན་དངོས་སུ་ཚེས་30ཉིན་མ་གཏོགས་གློད་གྲོལ་བཏང་མེད་ཅེས་དགེ་བཤེས་བློ་བཟང་བསྟན་པ་ལགས་ཀྱིས་འགྲེལ་བརྗོད་གནང་ཡོད། ཉེ་སྔོན་སྤྱི་ཟླ་7པའི་ཚེས་12ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློ་བུར་དུ་རྒྱ་ནག་གི་བཙོན་དུ་སྐུ་གྲོངས་རྗེས། ཁོང་གི་སྐུ་སྲིང་སྒྲོལ་དཀར་ལྷ་མོ་ལགས་གཙོ་བྱས་པའི་ནང་མི་ཚོས་རྒྱ་ནག་གི་འབྲེལ་ཡོད་ལ་རིན་པོ་ཆེའི་སྐུ་ཕུང་ཕྱིར་ནང་མིར་རྩིས་སྤྲོད་ཀྱིས་ཁོ་ཚོས་བོད་མིའི་སྲོལ་རྒྱུན་ལྟར་ཞུགས་འབུལ་གནང་རྒྱུའི་སྙན་ཞུ་ཕུལ་བར་བསྟུན་ནས། རིན་པོ་ཆེ་སྐུ་གྲོངས་པའི་ཉིན་ལྔ་གི་རྗེས་སུ། རྒྱ་ནག་ཉེན་རྟོག་པས་ཁྲིན་ཏུའུ་གྲོང་ཁྱེར་གྱི་ཟ་ཁང་ཞིག་ནས་སྒྲོལ་དཀར་ལྷ་མོ་ལགས་འཛིན་བཟུང་བཙན་ཁྲིད་བྱས་པ་ཞིག་རེད། དགེ་འདུན་པ་ཚོའི་ཚན་རིག་ངོ་སྤྲོད་ཀྱི་ཟབ་སྦྱོང་ཐེངས་གཉིས་པ་དེ་རྡ་རམ་ས་ལར་དབུ་འཛུགས་གནང་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་གནང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཐུན་མོང་གིས་གོ་སྒྲིག་གནང་བའི་དགེ་འདུན་པར་ཚན་རིག་ངོ་སྤྲོད་ཀྱི་ཟབ་སྦྱོང་ཐེངས་གཉིས་པ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་ཅིང་། ཚན་རིག་དགེ་རྒན་བསྟན་འཛིན་དཔལ་སྒྲོན་ལགས་དང་ཀརྨ་བརྩོན་འགྲུས་གཉིས་ཀྱིས་ཉིན་གྲངས་15འི་རིང་སློབ་ཁྲིད་གནང་མུས་ཡིན་པ་རེད། ཟབ་སྦྱོང་འདིའི་སྐོར་ཆོས་ཕྱོགས་སྒྲིག་འཛུགས་96ཙམ་ལ་གསལ་བསྒྲགས་བཏང་བའི་ནང་ལན་འབྱོར་མཁན་18བྱུང་སྟེ། ཟབ་སྦྱོང་དེའི་ནང་དགེ་འདུན་པ་28ཞུགས་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་སྐབས་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་དོན། ཚན་རིག་གིས་དངོས་ཡོད་གནས་ཚུལ་ལ་དཔྱད་པ་བྱས་ཏེ་འགྲོ་བཞིན་ཡོད་པའི་ཐབས་ལམ་ཡག་པོ་ཞིག་ཆགས་བསྡད་ཡོད་སྟབས། མི་མང་པོ་ཞིག་དེའི་རྗེས་སུ་འགྲོ་དགོས་པ་ཆགས་བསྡད་ཡོད། ང་ཚོ་བོད་པར་མཚོན་ནའང་བོད་ཀྱི་ཆོས་དང་རིག་གཞུང་། བསམ་བློའི་ལྟ་གྲུབ་བཅས་ཀྱི་ཐོག་ནས་འཛམ་བུ་གླིང་དུ་ང་ཚོ་རྗེས་ལུས་ཐེབས་མེད། ནང་ཆོས་ནི་འཛམ་གླིང་སྟེང་ཨང་དང་པོའི་གྲས་སུ་སླེབས་པའི་ཆོས་ཤིག་ཆགས་བསྡད་ཡོད། ང་ཚོའི་རྗེས་ལུས་ཐེབས་ས་དེ་གཙོ་བོ་ཚན་རིག་རེད། ཚན་རིག་སྦྱང་བའི་ཐོག་ནས་སྤྱི་ཚོགས་ནང་འཕྲོད་བསྟེན་ཞབས་ཞུ་སོགས་ལས་ཀ་མང་པོ་ཞིག་ཡོད་སྐོར་སོགས་གསུངས་འདུག། དགེ་འདུན་པ་ཚོར་དེང་དུས་ཚན་རིག་ཟབ་སྦྱོང་སྤྲོད་པ་འདི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་2014ལོར་སྦེ་རི་ཤེས་རབ་གླིང་དུ་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། མདོ་སྨད་མཚོ་ཤར་ཁུལ་ཡ་རྩེ་རྫོང་གི་ཀ་རིང་ཡུལ་ཚོར་དྲག་ཆར་བབས་ནས་ཆུ་ལོག་རྒྱུགས་ཏེ། མི་གྲངས་5000ལྷག་ལ་གནོད་འཚེ་ཚབས་ཆེན་ཕོག་ཡོད་པ་རེད། ཟླ་བ་འདིའི་ཚེས་2ཉིན་ད་ལྟའི་མཚོ་སྔོན་ཞིང་ཆེན་ཁོངས་ཀྱི་མདོ་སྨད་ཡ་རྩེ་རྫོང་ཀ་རིང་ཡུལ་ཚོར་དྲག་ཆར་བབས་ནས་ཆུ་ལོག་རྒྱུགས་ཏེ། ཡུལ་ཚོའི་ཐོག་གློག་ཆད་པ་དང་། གཞུང་ལམ་གྱི་ཟམ་པ་ཆད་པ། སྡེ་བ་སོ་སོར་ཆུ་ལོག་ཚབས་ཆེན་རྒྱུགས་ནས་ཁང་ཁྱིམ་ཞིག་པ་སོགས་གནོད་འཚེ་ཚབས་ཆེན་ཕོག་ཡོད་པ་པར་ནང་གསལ་བོར་མཐོང་ཐུབ། ཡང་གནས་ཚུལ་ནང་བརྗོད་ན། དེང་སྐབས་ཡ་རྩེ་རྫོང་ངམ་ཞུན་ཧྭ་ས་ལར་རང་སྐྱོང་རྫོང་ཞེས་འབོད་པའི་རྫོང་དེར་བོད་རིགས་ཡུལ་ཚོ་བཞི་ཡོད་པ་ནི། ཀ་རིང་ཡུལ་ཚོ་དང་རྐང་ཚ་ཡུལ་ཚོ། བིས་མདོ་ཡུལ་ཚོ། རྡོ་སྦིས་ཡུལ་ཚོ་བཅས་རེད། དེ་ནས་རྒྱ་ནག་ལ་སྤྱི་ལོ་2022ལོའི་དགུན་དུས་ཨོ་རྩལ་འགྲན་ཚོགས་ཀྱི་མགྲོན་བདག་གི་རྒྱལ་ཁ་ཐོབ་པར་ཕྱོགས་སོ་སོས་དཔྱད་བརྗོད་སྤེལ་བ་ཁག་ཅིག་སྟག་ལྷ་རྒྱལ་གྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། སྐྱོན་བརྗོད་དང་སུན་འབྱིན་དྲག་པོའི་ཁྲོད་ལ་རྒྱ་ནག་ལ་2022ལོའི་དགུན་ཁའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་སྐོང་རྒྱུའི་རྒྱལ་ཁ་ཐོབ་འདུག། དེ་ཡང་ཕྱི་ཚེས་31ཉིན། མ་ལེ་ཞི་ཡའི་རྒྱལ་སར་བསྐོང་བའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ཚོགས་ཆེན་ཐེངས་128པའི་སྟེང་། རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལྷན་ཚོགས་ཀྱི་ཚོགས་གཙོ་ཁ་ར་བར་ཁི་ལགས་ཀྱིས། 2022ལོའི་དགུན་ཁའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་རྟིང་རྩོད་ཀྱི་མཐའ་མའི་ཐོབ་མཁན་དེ་རྒྱ་ནག་པེ་ཅིན་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། 2022ལོའི་དགུན་ཁའི་ཨོ་རྩལ་འགྲན་ཚོགས་རྩོད་མཁན་གྲོང་ཁྱེར་གཞན་ཞིག་ནི་ཧ་ས་ཁི་ཡི་ཨོལ་མ་ཏིའི་གྲོང་ཁྱེར་ཡིན་པ་དང་། འོས་ཤོག་གི་མཇུག་འབྲས་ནི་པེ་ཅིན་ལ་འོས་ཤོག་44དང་ཨོལ་མ་ཏི་ལ་འོས་ཤོག་40ཐམ་པའི་རྒྱབ་སྐྱོར་བྱས་ཡོད་འདུག། ཡིན་ན་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་མང་བས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་རྒྱ་ནག་ལ་2022ལོའི་ཨོ་རྩལ་འགྲན་ཚོགས་ཀྱི་ཐོབ་ཐང་སྤྲོད་རྒྱུར་ངོ་རྒོལ་དྲག་པོ་བྱས་ཡོད་པ་རེད། ཝ་ཤིང་ཏོན་བང་ཆེན་གྱིས་ཨོ་རྩལ་དེ་རིམ་གྱིས་དཔྱ་ཁྲལ་འབུལ་མཁན་མི་མང་གི་འདོད་བློར་ཁ་ཡ་བྱེད་མི་དགོས་པའི་དབང་ཆ་གཅིག་སྡུད་སྲིད་གཞུང་དག་གི་དགའ་ཕྱོགས་དང་བྱ་སྤྱོད་ཅིག་ཏུ་གྱུར་གྱིན་ཡོད་ཅེས་དཔྱད་བརྗོད་སྤེལ་ཡོད་གི། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་གསར་འགྱུར་ཁག་ཤེས་ཟིན་པ་ཡིན། ད་གཞུག་ནས་གླེང་མོལ་གྱི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་ལས་རིམ་འདིའི་ནང་ཉེ་སྔོན་རྒྱ་ནག་གི་བཙོན་དུ་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་རིན་པོ་ཆེ་དང་འབྲེལ་བའི་སྐོར། རིན་པོ་ཆེའི་དངོས་སློབ་དང་ཁོང་གི་ཞབས་ཕྱི་ཚོགས་པའི་ཨ་རིའི་འབྲེལ་མཐུད་པ་དགེ་བཤེས་བསྟན་པ་ལགས་དང་མཉམ་དུ། འདི་གའི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་གྱིས་གླེང་མོལ་བྱས་པ་ཞིག་བཀོད་སྒྲིག་གནང་ཡོད། ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་ནང་དུ་སྐུ་གྲོངས་ནས་ཉིན་20འགྲོ་གི་ཡོད་པ་རེད། ཁོང་གི་ནང་མི་དང་ས་གནས་ཡུལ་མི། དེ་བཞིན་བཙན་བྱོལ་དུ་ཡོད་པའི་བོད་མི་དང་བོད་མིའི་སྒྲིག་འཛུགས། ཨ་རི་གཙོས་པའི་ཕྱིའི་རྒྱལ་ཁབ་ཁག་ཅིག་གི་སྲིད་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་ནང་དུ་སྐུ་གྲོངས་པའི་སྐོར་ལ། རྒྱ་ནག་གཞུང་གིས་ཞིབ་འཇུག་ནན་མོ་བྱས་ནས་གནས་ཚུལ་གསལ་བཤད་བྱེད་དགོས་པའི་དགོས་འདུན་བཏོན་ཡོད་ན་ཡང་། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་བཙོན་ཁང་ནང་དུ་སྨན་བཅོས་དང་ལེན་མ་བྱས་པར་སྐུ་གྲོངས་པ་ཡིན་ཚུལ་གཞུང་འབྲེལ་གྱི་གསར་ལམ་དུ་གནས་ཚུལ་སྤེལ་བ་ཙམ་ལས་གསལ་བཤད་བྱས་མེད། ཁོང་གི་ནང་མི་དང་ས་གནས་ཡུལ་མི་ཚོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གཞུང་གིས་སྐུ་གྲོངས་པ་ངོས་འཛིན་བྱེད་ཀྱི་ཡོད་པ་དེ་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཞབས་ཕྱི་ཚོགས་པའི་ཨ་རིའི་འབྲེལ་མཐུད་པ་དང་འདས་པའི་ལོ་མང་རིང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ཁང་ནང་དུ་གློད་གྲོལ་ཡོང་རྒྱུ་གི་ཆེད་དུ་ལས་འགུལ་འདྲ་མིན་སྤེལ་མཁན། དེང་སྐབས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་གནས་བཞུགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སློབ་མ་ཡིན་པ་དགེ་བཤེས་བསྟན་པ་ལགས་དང་མཉམ་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དགེ་བཤེས་བསྟན་པ་ལགས། དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ནས་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་ནང་ནས་སྐུ་གྲོངས་པ་རེད། ཨ་ནི་དེའི་བར་རོལ་དུ་ཨ་ནི་ད་ཅིག་སྐུ་ཕུང་དེ་རྩིས་སྤྲོད་མ་བྱས་པ་དང་། ཡང་ཅིག་སྐུ་གི་རུས་ཐལ་དེ་རྩིས་སྤྲོད་བྱས་པ་ཡིན་ན་ཡང་ལམ་ཁ་ནས་འཕྲོག་བཞིན་པ་དེ་འདྲའི་གནས་ཚུལ་རིམ་པ་ཅིག་བྱུང་ཡོད་པ་རེད། ད་དེང་སང་གནས་སྟངས་ག་འདྲ་ཡིན་ན་ཁྱེད་རང་ག་རེ་གོ་ཡོད། ལགས་སོ། ད་རྩ་བའི་ཕ་གི་ས་ཁུལ་གང་ག་ལ་ཅིག་དམག་ད་མི་མང་ལག་ལ་མཚོན་ཆ་གང་ཡང་ཡོད་མ་རེད་དེ། ཨ་ནི་ཅིག་མེ་སྒྱོགས་དང་ཨ་ནི་ཅིག་ད་ག་ནང་བཞིན་གྱི་ལྕགས་ཐག་འཁོར་ལོ་དེ་འདྲའི་གི་དཔེ་ཨ་ནི་འཇིགས་རྔམ་བྱེད་ཡ་རེད། དེ་ནས་ས་ཆ་གང་ག་ལ་དམག་དང་ཉེན་རྟོག་པ་ཁྱབ་བསྡད་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་གཉིས་པ་དེ་ཨ་ནི་ད་ཕ་གི་སྤྲུལ་སྐུ་སུམ་མདོ་ཟེར་ན་རེད། འོམ་བུའི་ཁོག་ཟེར་ན་ས་ཆ་དེ་ལ་ཨ་ནི་རྫོང་ད་སྲིད་གཞུང་གི་ལས་ཁུངས་ཅིག་བཙུགས་ནས་མི་ཡར་འགྲོ་མར་འགྲོ་ཚང་མ་ལ་དེ་ལ་ས་ཡིག་བརྒྱབ། དོན་དག་ག་རེ་ཡིན་པ་ཚང་མ་ཕ་གི་ལ་མ་བྱས་ན་ཡར་མར་འགྲོ་ལམ་གང་ག་བཀག་བཞག་ཡོད། དེ་འདྲའི་གནས་སྟངས་ཧ་ཅང་གི་དམ་དྲག་དང་དེ་འདྲའི་ཞིག་གནས་སྟངས་ཆགས་བསྡད་འདུག་རེད། ད་ག་ནང་བཞིན་གྱི་ཡང་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་སྲུང་སྒྲོལ་དཀར་ལྷ་མོ་གཙོས་པའི་མི་ཁ་ཤས་ཅིག་ཡང་འབྲེལ་ཡོད་ཀྱི་ད་འཛིན་བཟུང་བྱས་ཡོད་རེད་ཟེར་ང་ཚོ་གནས་ཚུལ་དེ་འདྲ་ཅིག་བཏང་ཡོད་རེད། ད་ལྟ་ཁོ་ཚོ་རྒྱ་ནག་གི་བཀག་ཉར་བྱས་ཡོད་ན། རེད། ད་ག་རང་རེད། བཀག་ཉར་བྱས་གར་སོང་ཆ་མེད་རེད། སྒྲོལ་དཀར་ལྷ་མོ་འདྲ་ཅིག་མཚོན་པ་ཡིན་ན་རིན་པོ་ཆེ་གི་ད་སྲིང་མོ་ནང་ནས་ད་དངོས་གནས་ད་ལྟ་བར་དུ་དངོས་གནས་དྲང་གནས་ཁོ་རང་གི་ད་སྲོག་དང་མ་འཛེམ་པའི་ཐོག་ནས་རིན་པོ་ཆེ་ཅིག་ར་དང་རིམ་པ་གི་ཐོག་ནས་ཅིག་ཐུག་འཕྲད་བྱེད་ཡ་རེད། ཐུག་འཕྲད་བྱེད་ཡ་གི་ཐོག་ལ་འབད་བརྩོན་གནང་མཁན་རེད། རིན་པོ་ཆེ་མར་ཅིག་གློད་གྲོལ་བཏང་ཡ་གི་ཐོག་ལ་ཞུ་ཡིག་རྒྱག་མཁན་རེད། ད་དྲག་ཤོས་འགྲོ་ཁོ་རང་རེད། དེ་བྱས་དུས་ད་ཁ་སང་ཨ་ནི་ཅིག་བཙོན་ཁང་ནས་ང་ཚོ་སྐུ་ཕུང་ད་དང་པོ་ཁོ་ངོ་ཐག་མ་ཆོད་པའི་ཐོག་ནས་ཅིག་སྐུ་ཕུང་གཤིན་པོ་བྱེད་ཡ་གི་སྐད་ཆ་བཤད་འོང་ག་ལ་སྒྲོལ་དཀར་ལྷ་མོ་ཆུ་ཚོད་8་ཀྱི་རིང་ག་ལ་སྒྲོལ་དཀར་ལྷ་མོ་དང་བསོད་ནམས་བདེ་སྐྱིད་གཉིས་ཆུ་ཚོད་8་ཀྱི་རིང་ག་ལ་བཀག་རེད། བཀག་མ་ཚད་སྒྲོལ་དཀར་ལྷ་མོ་གི་སྲོག་སྤོས་དགོས་གོ་ན་མ་སྤྲད་ན་འགྲིག་གི་མེད་ལབ་ནས་ད་གྲམ་པ་བརྒྱབ་ནས་ཨ་ནི་ས་ལ་འགྲིལ་འགྲོ་ཡ་དེ་འདྲའི་གནས་ཚུལ་བྱུང་ནས་མཐའ་མཇུག་དེ་ལ་སྐུ་ཕུང་ཅིག་སུ་རྩིས་སྤྲད་ཅིག་བྱེད་ཡ་བྱས། ཨ་ནི་དེ་འདྲའི་ཐོག་ལ་ར་དང་རིམ་པ་ལས་འགུལ་སྤེལ་དེ་རེད། ཨ་ནི་ད་ག་ནང་བཞིན་ཁོ་རང་གི་བུ་མོ་དང་ད་ཉི་མ་ལྷ་མོ་དང་ཁོ་རང་གཉིས་ད་ལྟའི་ཆ་ལ་གར་སོང་ཆ་མེད་རེད་བསྡད་ཤག་རེད། ད་དགེ་བཤེས་བསྟན་པ་ལགས་ཡིན་ན་རིན་པོ་ཆེ་ལ་འབྲེལ་འདྲིས་ཡོད་མཁན་གྱི་མི་གཅིག་རེད། ད་རིན་པོ་ཆེ་འདི་འདྲའི་དགོངས་པ་རྫོགས་མཁན་གྱི་མ་ཚད་ཅིག་ད་སྐུ་ཕུང་དེ་ར་དགོན་པ་དང་ས་གནས་ཡུལ་མི་ལ་འབྱོར་ཡོད་པ་མ་རེད། ད་དམིགས་བསལ་གྱི་ང་ཚོ་བོད་པ་གི་ཅིག་འགྲོ་སྲོལ་དེ་ན་ད་འདས་མཆོད་དེ་གལ་ཆེན་པོ་རེད། ཨ་ནི་འདས་མཆོད་ག་འདྲ་བྱེད་ཐུབ་ཡོད་ན། ད་འདས་མཆོད་དེ་རྩ་བའི་བྱས་ན་ད་ང་ཚོ་ཁ་སང་གོང་དུ་གནས་ཚུལ་མང་པོ་ཞིག་འགྲོ་བསྡད་རེད། རིན་པོ་ཆེ་གི་ད་སྐུ་གདུང་ཡ་ལས་དགོས་གོ་རེད། ལས་པ་ནང་བཞིན་གི་མི་མང་གི་ད་ཅིག་དད་གུས་ཡོད་བསྡད་མཁན་གི་གདུང་གཤིན་པོ་བྱེད་ཡ་གནས་སྟངས་དེ་འདྲ་ཞིག་ཆགས་གོ་རེད། ད་ག་ནང་བཞིན་གི་གདུང་ཐལ་དེ་ཡང་ཅིག་གདུང་རྟེན་དང་དེ་འདྲའི་ནང་བཞག་ཡ་གི་གནས་སྟངས་ཞིག་ཡོད་རེད་དེ། ད་ཨ་ལས་སྐུ་གདུང་ཡ་ར་གནང་ཡ་ད་ཕར་བཞག་ཟེར་ནས་གདུང་ཐལ་ཚུན་ཆད་ད་སྤྲད་ཡོད་མ། ད་དེ་ནང་མེད་བཞུགས་དུས་རྒྱབ་ལྗོངས་ལ་གང་ལྟར་ངན་བྱུས་བྱས་པ་དེ་ད་གསལ་བོ་འདྲ་ཞིག་སྟོན་བསྡད་དགོས་རེད་བསམ་གི་འདུག་རེད། ད་རིན་པོ་ཆེ་བཙོན་ཁང་ནས་སྐུ་གྲོངས་པ་རེད། ད་རྒྱ་ནག་གིས་བཤད་ན་ཅིག་སྨན་བཅོས་བྱེད་ཡ་དེ་ཡག་པོ་དང་ལེན་བྱས་མ་སོང་ཟེར་དེ་འདྲ་ཟེར་གི་འདུག་ཁྱེད་རང་ངོ་དང་ད་ཡང་ཁྱེད་རང་གི་ས་གནས་ལ་འབྲེལ་བ་བྱེད་དུས་སྒང་ལ་སྐུ་གྲོངས་ཡ་གི་རྒྱུ་རྐྱེན་དེ་ག་རེ་རེད་ཟེར་གི་འདུག་ཁོ་ཚོས། ད་སྐུ་གྲོངས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་དྲང་མོ་ཞུ་ཡ་ཡིན་ན། ཐོག་མ་ཨ་ནི་རིན་པོ་ཆེ་འཇུ་བཟུང་སྤྲད་ཡ་དེ་ལ་རིན་པོ་ཆེ་ས་གནས་ཀྱི་སློབ་གསོ་གང་ཡང་མ་བྱས། རིན་པོ་ཆེ་གི་དངོས་གནས་ཅིག་ཁ་ཞེ་གཉིས་མེད་དངོས་བདེན་ར་སྤྲོད་ཀྱི་ཐོག་ནས་ནི་ཕྱག་ལས་མང་པོ་ཞིག་གནང་བ་ལ། ཨ་ནི་ད་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱས་ནས་ཨ་ནི་ད་རིན་པོ་ཆེ་རྩ་མེད་བཏང་ཡ་གི་འཆར་གཞི་ཅིག་འཇུས་པ་རེད། གཞུག་དེ་ལ་བཙོན་ཁང་ནང་ནས་སློབ་གསོ་རབ་དང་རིམ་པ་བརྒྱབ་རེད། སློབ་གསོ་གང་ལ་ཨ་ནི་ཉན་འཇོག་གནང་གི་མ་རེད། ཁོ་གང་ལྟར་ནག་ཉེས་མེད་ངེས་ཅིག་གི་ནག་ཉེས་དུས་ནམ་ཡང་ཁས་ལེན་བྱེད་མ་གཏོགས་ཏེ། མཐའ་མཇུག་དེ་ལ་ཨ་ནི་ད་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་པ། བཅག་ན་མངགས་ན་རྫ་མ་ཆག་བཅག་འཇུས་ན་ལག་པ་བསགས་ཟེར་ཡ་དེ་འདྲའི་ཆགས་འོང་དུས་རིན་པོ་ཆེ་རྩ་མེད་བཏང་རེད། ད་ལྟ་ཁ་སང་སྐུ་ཕུང་རྩིས་སྤྲོད་གནང་ཡའི་སྐབས་ལ་ཨ་ནི་རིན་པོ་ཆེ་གི་ཨ་ནི་ཞལ་ནག་པོ་ཆགས་ཡ་དང་ཞལ་ཨ་ནི་ཞལ་གྱི་མཆུ་ཏོ་ནག་པོ་ཆགས་ཡ་སེན་མོ་ནག་པོ་ཆགས་ཡ་དེ་ཚོ་ད་ང་རང་ཚོ་ཚང་མ་གི་ད་ཕྲུ་གུ་ལོ་6་ཚུན་ཆད་ཡིན་ན་ཕལ་ཆེར་ཧ་གོ་དགོས་ཡ་ཅིག་རེད་བསམ་གི་འདུག་རེད། ད་རིན་པོ་ཆེ་བཙོན་ཁང་ནང་ལོ་13་བཞུགས་པ་རེད། ཨ་ནི་ངའི་ཤེས་ཚོད་ཡིན་ན་མཐའ་མ་དེ་ནང་མི་ཕར་ཐུག་གི་འགྲོ་རེད། ཕྱི་ལོ་2013་གི་ཟླ་བ་11། དེའི་རྗེས་ནས་ཐུག་ཡོད་པ་མ་རེད་ཟེར་དེ་འདྲའི་གི་ད་གནས་ཚུལ་གསལ་བོ་ཅིག་རེད་ཤག་དེ་བྱས་དུས་སྒང་ལ་དེའི་བར་རོལ་དུ་ཨ་ནི་ཐེངས་མཐའ་མ་དེ་ཐུག་དུས་སྒང་ལ་ཨ་ནི་རིན་པོ་ཆེ་སྐུ་སྙུང་གི་ཡོད་ར་གསལ་བོ་རེད་ཤག་དེ་བྱས་དུས་སྒང་ལ་ཕྱི་ལོགས་ཡིན་ན་རེད། ད་ཁྱེད་རང་གིས་ལས་འགུལ་མང་པོ་སྤེལ་ཡོད་རེད། རིན་པོ་ཆེ་མན་ཇུ་གི་མིང་ཐོག་ནས་གློད་གྲོལ་བཏང་རོགས་བྱེད་ཟེར་ནས་ད་རྒྱལ་སྤྱིའི་སྒང་ནས་འབོད་སྐུལ་མང་ང་བྱས་ཡོད་རེད། རྒྱ་ནག་ར་ཕར་གནོན་ཤུགས་སྤྲད་ཡ་ཐབས་ཤེས་བྱས་ཡོད་རེད། དེ་ཚོ་ག་རེ་ག་རེ་བྱས་ཡིན། ཁྱེད་རང་ཚོ་དེ་ལ་ཡ་ལན་བཀལ་ཡོད་རེད་རྒྱ་མི་གཞུང་གིས། ད་ད་ནང་བཞིན་རེད། ཁྱེད་རང་གསུངས་པ་ནང་བཞིན་རེད། 2013་གི་སྤྱི་ཟླ་11་པའི་ཚེས་པ་6་གི་ཉིན་པ་ནང་མི་ཐུག་ཡ་དེ་མཐའ་མ་རེད། རིན་པོ་ཆེ་གིས་བཀའ་ག་རེ་གནང་ཡོད་རེད་ལབ་ན། ཁྱེད་རང་ཚོས་ང་ལ་ཅིག་སྐྱོན་འགྲོ་ཡ་གི་འཛུམ་བཟོ་འདྲ་ཅིག་གི་ཐོག་ནས་ཁྱེད་རང་ཚོ་གི་དགོངས་པ་བཞེས་ནས་ཨ་ནི་ཕྱི་ཕྱོགས་ལ་ཨ་ནི་ཅིག་ལས་འགུལ་འདྲ་དེ་ཚོ་བྱེད་གི་ཡོད་ས་མ་རེད་ཟེར། དེ་ཁྱེད་རང་ཚོ་ནོར་ར་རེད་ད་ཟེར། ང་ད་བསགས་ས་མེད་ན་བསགས་ཚར་རེད་ཟེར། ང་དེ་ལས་གཞུག་བསགས་ཡ་ཅིག་གང་ཡོད་མ་རེད་ཟེར། དེ་ཁྱེད་རང་ཚོ་གི་བདེན་པ་དག་སེལ་བྱེད་ཡ་དེ་སྐོར་ལ་ག་རེ་གནང་དགོས་ན་གནང་ཤོག་ཨ་ཟེར། གལ་སྲིད་ཁྱེད་རང་ཚོ་དངུལ་དེ་འདྲ་གི་མང་དང་ཁྲིམས་རྩོད་པ་ཚོས་དངུལ་མང་དང་ཡིན་ན་ངས་བོད་བསྟན་པ་ཆབ་སྲིད་སྟེང་དུ་ཨ་ནི་ལས་ཀ་ལས་བཞག་རེད། ངོ་ཚ་དགོས་མ་རེད། སློང་མོ་རྒྱབ་བཞག་ན་འགྲིག་གི་རེད་གསུངས་བཀའ་དེ་གནང་རེད། དེ་བྱས་སོང་ཙང་ཨ་ནི་ང་ཚོ་གི་ཕྱི་ཕྱོགས་ནས་ཡང་ཅིག་སློབ་མ་ཚོ་རེད། བོད་གཞིས་ལུས་གི་ནང་ལ་ཡོད་མཁན་ག་ཚང་མ་གི་ད་ང་ཚོ་མ་གྲོས་བསམ་པ་གཅིག་མཐུན་གི་ཐོག་ནས་ཨ་ནི་ད་རྒྱལ་སྤྱིའི་ཐོག་ལ་ལས་འགུལ་སྤེལ་ནས་རིན་པོ་ཆེ་མ་ཨ་ནི་ད་ནག་ཉེས་གང་ཡང་ཡོད་མ་རེད། གློད་གྲོལ་བཏང་རོགས་གནང་། རིན་པོ་ཆེ་གི་ཨ་ནི་སྐུ་གཟུགས་གི་གནས་སྟངས་ད་ལྟ་ཧ་ཅང་སྐྱོ་བོ་འདུག་ཟེར་དེ་ནི་ང་ཚོ་ཞུ་འབོད་བཏང་རེད། རེད། ད་ཞུ་འབོད་བཏང་ཡ་ཡིན་ན་རྒྱ་ནག་གཞུང་གིས་དེ་ཉན་འཇོག་བྱས་ཡོད་མ་རེད། རེད་ལ་རེད། ད་རིན་པོ་ཆེ་ཡིན་ན་ཅིག་སྟབས་སྐྱོ་བོ་བྱས་ནས་ད་བཙོན་ཁང་ནས་དགོངས་པ་རྫོགས་པ་རེད། ཨ་ནི་ཅིག་ད་བཙོན་ཁང་ནས་དགོངས་པ་རྫོགས་ནོ་གི་རྗེས་ནས་ད་རྩ་བའི་རིན་པོ་ཆེ་ལ་ཉེས་པ་མེད་པ་དང་རིན་པོ་ཆེ་བཙོན་ཁང་ནས་དགོངས་པ་རྫོགས་པ་དེ་ར་ཅིག་ད་རྒྱ་ནག་གཞུང་གི་ངན་ཤུགས་ཡིན་པ་ད་ཁྱེད་རང་གིས་ར་གསུངས་སོང་། ཁྱེད་རང་གཅིག་པོ་ཙམ་མ་རེད། ཕྱི་ལོགས་ན་ཡོད་པའི་ད་བོད་རིགས་དང་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་དེ་ལབ་བྱས་ནས་ད་ལས་འགུལ་འདྲ་མི་འདྲ་ཅིག་སྤེལ་ཡོད་པ་རེད། ཨ་ནི་ད་རིན་པོ་ཆེ་དགོངས་པ་རྫོགས་ཚར་ནོ་གི་རྗེས་ནས་ལས་འགུལ་ག་རེ་ག་རེ་སྤེལ། ལས་འགུལ་དེ་ནུས་པ་ག་རེ་ཐོན་གི་འདུག་ད་དྲང་མོ་ཞུ་ཡ་ཡིན་ན་ད་ང་ཚོ་གི་ད་ལྟ་ལས་འགུལ་སྤེལ་ཡ་དེ་ང་ཚོ་ནི་ང་འདྲ་བྱས་ན་རྩ་བའི་དཀའ་ལས་མང་པོ་ཞིག་བརྒྱབ་སྟེ་གྲུབ་འབྲས་མ་བྱུང་བ་ཟེར་ན། གཅིག་བྱས་ན་བསམ་བློ་བཏང་སྟངས་ཡོད་བསྡད་མཁན་རེད། ད་ཡིན་ན་སེམས་ཤུགས་རྩ་བ་ཉིད་ཆག་གི་མི་འདུག་སེམས་ཤུགས་ནི་ཆག་ན་འགྲིག་གི་ཡོད་མ་རེད། ང་རང་ཚོ་ད་ལྟ་རིན་པོ་ཆེ་གཅིག་པོ་མ་རེད། བོད་ནང་ལ་གཞིས་ལུས་ནང་ལ་ནི་མི་2000་ལྷག་ཟིག་གི་ཆབ་སྲིད་བཙོན་པ་ཡོད་རེད། དེ་ང་ཚོ་ཧ་གོ་ས་ཟིག་རེད། མི་གོ་ས་ག་ཚོད་ཡོད་རེད། དེ་དུས་ད་རིན་པོ་ཆེ་ལྟ་བུ་འཛམ་བུ་གླིང་གི་མི་གི་མིག་ལྟ་དེ་ཟིག་གི་མི་གཅིག་ལ་འདི་འདྲའི་གི་ཉེན་ཚབས་སླེབས་འོང་དུས་ད་གཞན་པ་སུ་ལ་དེ་ལས་ཉེན་ཚབས་ཡོད་པ་ཅིག་ང་ཚོ་སེམས་ཚོར་ཡོད་དགོས་གོ་རེད། དེ་ད་ང་ཚོ་ག་རེ་ལབ་རེད། རྒྱལ་སྤྱིའི་ཐོག་གི་ཨ་ནི་དྲང་བདེན་ལ་དགའ་མཁན། དྲང་བདེན་ལ་འགན་འཁྱེར་མཁན། ཞི་བདེ་ལ་འགན་འཁྱེར་མཁན་དེ་ཚོ་གི་ཨ་ནི་ཅིག་ཐོག་ལ་ད་ཤུགས་རྒྱག་ནས་རྒྱ་ནག་གཞུང་སྟོབས་ཆེན་རྒྱལ་ཁབ་ཡིན་ལབ་ན་རེད། ཨ་ནི་དེའི་གི་སྟོབས་ཤུགས་ཟེར་ཡ་དེ་དུས་དང་རྣམ་པ་ཀུན་ཏུ་བསྡད་བསྡད་ཡ་རྩ་བ་ཉིད་ནས་མ་རེད། རྒྱ་ནག་གཞུང་ཡིན་ན་ཏོག་ཙམ་ཉན་འཇོག་གནང་དགོས་རེད་བསམ་གི་འདུག་རེད། ད་ཁྱེད་རང་ཡིན་ན་རིན་པོ་ཆེ་སྐུ་སྒེར་ལ་འབྲེལ་བ་ཡོད་མཁན་མཉམ་དུ་བཞུགས་མྱོང་མཁན་གང་ཟག་ཅིག་རེད། ཅིག་རིན་པོ་ཆེ་ར་ཁྱོད་གཉིས་ཀྱི་བར་གྱི་འབྲེལ་བ་དང་ཨ་ནི་ཅིག་ས་གནས་མི་མང་གིས་ད་རིན་པོ་ཆེ་ལ་མཐོང་ག་འདྲ་ཅིག་ཡོད་དེ་ངོ་སྤྲོད་ཅིག་བྱེད་ར། ལོ་ལོ་ལོ། ད་རིན་པོ་ཆེ་ང་གཉིས་ནི་དགེ་རྒན་དགེ་ཕྲུག་གི་འབྲེལ་བ་ཡོད་རེད་ལ། ཨ་ནི་རིན་པོ་ཆེ་འདྲ་བྱས་ན་ཅིག་གི་ད་མི་གི་མི་མང་གི་ཞབས་ཞུའི་སྐོར་ལ་སོ་སོ་ཡིན་ན་ཅིག་མཉམ་རུབ་ཐོག་ནས་ཅིག་ཞུ་ཡ་ཤུགས་ཆེན་པོ་ཞུ་ཡ་གི་འདུན་པ་ཡོད་བསྡད་མཁན་མི་ཅིག་ཡིན། ད་ས་གནས་མི་མང་ལ་ཨ་ནི་མཚོན་པ་ཡིན་ན་ད་མི་ཁྲི་ཕྲག་མང་པོ་རེད། ཁྲི་མང་པོ་གིས་ད་རིན་པོ་ཆེ་ལ་དད་གུས་རྩེ་གཅིག་ཏུ་ཡོད་པ་མ་ཟད། ཁ་སང་ནས་ཉེ་ཆར་ད་རིན་པོ་ཆེ་གི་སྐུ་གདུང་སྤྲད་གི་མི་འདུག་འདི་འདྲའི་སྐབས་ལ་ཨ་ནི་ད་བླ་མ་ཅིག་མེད་ན་དེ་ཉིན་ག་མི་ཤེས་ཁ་ཁོ་ང་ཤི་གི་ཡིན་ཟེར་མཁན་མ་གཏོགས་ང་བསྡད་གི་ཡིན་ཟེར་མཁན་ཁག་པོ་རེད་ལབ་གི་འདུག་ད་མེ་མདའ་གི་འོག་ལ་ཁོ་རང་གཅིག་འཕུར་གཉིས་འཕུར་བྱས་མཆོང་ཡོང་འདུག་ཟེར་དེ་འདྲའི་གི་དད་གུས་ཅིག་ཡོད་རེད། དད་གུས་ཡོད་པ་དེ་ད་ད་ལྟ་བར་དུ་རིན་པོ་ཆེ་གིས་དངོས་གནས་དྲང་གནས་གསོ་སྐྱོང་གནང་ནས་སློབ་གསོ་སྤྲད་ནས་ད་མི་འདྲ་བྱས་ན་དངོས་གནས་ད་ང་ཚོ་སྤུ་གུ་འདྲ་བྱས་ན་མི་བཟོ་ཡ་ནང་བཞིན་གྱི་ལུང་པ་དེ་ལ་བཟོས་ཡོད་རེད། དངོས་གནས་འགྲོ་སྟངས་གང་ཡང་མ་ཤེས་ནས་རིན་པོ་ཆེ་གིས་དཀའ་ལས་མང་པོ་ཞིག་བརྒྱབ་སྟེ་ད་དེའི་གནས་སྟངས་ནི་མཁྱེན་གྱི་ཡོད་ར། མི་སུ་འདྲ་བྱས་ན་མཁྱེན་སོང་ཙང་དེ་འདྲ་ཆགས་བསྡད་པ་རེད། རེད། ད་རྩ་བའི་ཆ་ནས་ཅིག་རྒྱལ་སྤྱིའི་སྒང་ལ་ལས་འགུལ་སྤེལ་བྱས་ནས་ད་རྒྱ་ནག་གཞུང་ལ་འདི་སྐོར་ལ་ཞིབ་འཇུག་བྱེད་དགོས་ཟེར་མང་པོ་ཟེར་གྱི་ཡོད་རེད། ད་རྒྱ་ནག་གཞུང་གིས་དེ་ལ་ཡ་ལན་སྤྲད་ཀྱི་ཡོད་མ་རེད། ད་ཁྱེད་རང་ཅིག་དངོས་གནས་རྒྱ་ནག་གཞུང་གི་ད་འབྲེལ་ཡོད་མི་སྣ་ཅིག་ཅིག་ཐུག་ནས་གནད་དོན་ཐག་གཅོད་མཁན་ཅིག་ལ་ཐུག་ནས་འདིའི་སྐོར་ལ་ཅིག་ཕར་ད་རྒྱ་ནག་གཞུང་ལ་ཅིག་བཤད་དགོས་ན་ག་རེ་བཤད་ཡ་ཡིན་ཁྱེད་རང་། ད་དེ་འཛམ་བུ་གླིང་གི་མི་གི་མིག་ལྟ་དེ་ཟེར་གི་དངོས་གནས་རྒྱལ་ཁབ་ཆེན་པོ་ཡིན། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་སྤྱི་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡོད། ང་ཚོ་གི་གནད་དོན་མང་པོ་ཞིག་ང་ཚོ་བྱེད་གི་ཡོད་ཟེར་མཁན་གི་ཨ་ནི་ཁས་ལེན་བསྡད་མཁན་གི་རྒྱལ་ཁབ་ཅིག་རེད། དེ་ད་ང་ཚོ་ཅིག་དུས་ཚོད་དུས་རབས་21་གི་ལས་རེད། མི་དང་མི་གི་ཨ་ནི་ཅིག་ཕན་ཚུན་ལ་ཕར་སྐད་ཆ་བཤད་ནས་གཅིག་གཅིག་གི་ད་བརྟག་དཔྱད་ཞིབ་འཇུག་མ་གནང་པ་ཡིན་ན་ངས་ཐག་རིང་པོ་ཞིག་རྒྱ་ནག་གཞུང་ཡིན་ན་དེ་འདྲའི་ཏག་ཏག་ཟིག་བསྡད་གི་ཡོད་མ་རེད་བསམ་གི་འདུག་དེ་ང་འདྲ་བྱས་ན་བཤད་ཡ་གི་དུས་ཚོད་རག་ཡིན་ན་བཤད་ཡ་གི་སྤོབས་པ་ཡོད། བཤད་སྙིང་བྲོ་གི་འདུག་རེད། ད་རིན་པོ་ཆེ་བཙོན་ཁང་ནས་དགོངས་པ་རྫོགས་བྱས་ནས་མྱ་ངན་གྱི་འདུ་བྱེད་མཁན་དང་ད་དེའི་སྐོར་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་ཅིག་བོད་རིགས་ཙམ་མ་རེད། ཕྱི་རྒྱལ་གྱི་གཞུང་དང་ད་ག་ནས་མི་མང་མང་པོ་ཅིག་བྱུང་ཡོད་རེད། ད་ང་ཚོ་བོད་པ་གི་འགྲོ་སྟངས་ཅིག་ཡིན་ན་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན་དེའི་ཡང་སྲིད་དེ་ད་བསམ་བློ་ཞིག་གཏོང་གི་ཡོད་རེད། དེ་ལ་གོང་ས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཉེན་འབྱུང་གི་སྨོན་ཚིག་ཅིག་གསུངས་ཤག་ང་ཚོ་འདི་མར་ཅིག་ཀློག་གི་ཡིན། གང་གིས་རྟེན་འབྱུང་གཏམ་གྱི་འཁོར་ལོ་ནི། འཁོར་བའི་སྟོན་པ་མཆོག་གྱུར་ཟས་གཙང་སྲས། པཎ་གྲུབ་17འཇམ་མགོན་ཙོང་ཁ་པ། ཡབ་སྲས་བརྒྱུད་པར་བཅས་པའི་དགེ་ལེགས་སྩོལ། རྨད་བྱུང་སྙིང་སྟོབས་ཆེན་པོའི་སྤྱི་སྒོས་ཀྱིས། བསྟན་པ་སྲིད་ཞིར་ཞུམ་མེད་རྟག་བརྩོན་པའི། བསྟན་འཛིན་ཀུན་གྱི་དབུས་ན་ལྷམ་མེ་བ། བདེ་ལེགས་རྒྱ་མཚོའི་ཡང་སྤྲུལ་ཉེར་བྱོན་ཤོག་རྟེན་ཅིང་འབྲེལ་འབྱུང་བསླུ་བ་མེད་པ་དང་། ཆོས་ཉིད་རྣམ་པར་དག་པའི་བདེན་སྟོབས་ཀྱིས། ཇི་ལྟར་སྨོན་པའི་དོན་ཀུན་མ་ལུས་པ། གེགས་མེད་བདེ་བླག་ཉིད་དུ་འགྲུབ་གྱུར་ཅིག་ཟེར། ད་གོང་ས་རྒྱལ་བ་རིན་པོ་ཆེ་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྤྲུལ་སྐུ་ཉེར་འབྱོན་གྱི་སྨོན་ཚིག་འདི་འདྲ་ཅིག་གསུངས་ཤག་ཨ་ནི་ཁྱེད་རང་ཚོ་ཡང་སྲིད་ཀྱི་སྐོར་ད་ལྟ་ཅིག་དེ་འདྲའི་ལ་དགོངས་པ་ག་རེ་བཞེས་ཀྱི་ཡོད། ལགས་འོ། ད་སྤྱིར་བཏང་སྔོན་བྱོན་སྟོན་པའི་རྣམ་ཐར་དེ་ཨ་ནི་རྗེས་འཇུག་གདུལ་བྱ་གིས་སྐྱོང་དགོས་པ་སོང་ཙང་། ང་ཚོ་ཡིན་ན་ཉེར་བྱོན་གསོལ་འདེབས་འདི་བསགས་ནས་རིན་པོ་ཆེ་གི་ཨ་ནི་ཡང་སྲིད་མྱུར་དུ་བྱོན་ཡག་གི་ཐོག་སྨོན་ལམ་བརྒྱབ། ད་ནང་བཞིན་རིན་པོ་ཆེ་གི་ད་ལྟ་བར་དུ་ཐུགས་དགོངས་ཟབ་མོ་ཡོད་བསྡད་མཁན་སྤྱི་ཚོགས་ཀྱི་ཞབས་ཞུ་དང་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་བཞིན་དུ་སྒྲུབ་དགོས་རེད་ཟེར་བཀའ་གནང་བཞག་སྟེ། དེ་ང་ཚོ་ཨ་ནི་ང་ཙམ་དུ་མ་ཡིན་པ་ང་ཚོ་གཅིག་གི་གཞིས་ལ་ཡོད་པའི་གཞིས་ལུས་སུ་རིན་པོ་ཆེ་ལ་དད་གུས་ཡོད་མཁན་ཚང་མ་གི་འགན་རེད་བསམ། ཨ་ནི་དེ་འདྲའི་ཞིག་གི་ཐོག་ནས་ད་ང་ཚོ་ཚང་མ་གི་ད་ཅིག་ལས་འགུལ་སྤེལ་དགོས་རེད་བསམ་གི་འདུག་རེད། ད་རྒྱལ་བ་རིན་པོ་ཆེ་གི་ཉེར་བྱོན་སྨོན་ཚིག་འདི་གསུངས་པ་དེ་ཁྱེད་ཚོ་ཡར་ཤེས་ཡ་རེད་པས། ལགས་རེད། དེ་ད་ང་རང་ཚོ་ཅིག་ཕ་ཡུལ་ཡུལ་དགོན་གཉིས་དང་ཨ་ནི་ཕྱི་ཕྱོགས་ཡོད་ནི་གི་སློབ་མ་ཚང་མ་དང་ད་རིན་པོ་ཆེ་ཁོ་རང་གི་ཅིག་ནང་མི་གི་སྐུ་འཁོར་ཁོང་གི་ཨ་ནི་ད་དགེ་བཤེས་ཉི་མ་ལགས་ཕེབས་ཀྱི་བཞུགས་སྐོར་དེ་ཅིག་དེ་ང་ཚོ་དེ་སུའི་ངོས་ནས་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞུས་རེད། ལགས་སོ། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སློབ་མ་དགེ་བཤེས་བསྟན་པ་ལགས་ཀྱིས་དེ་རིང་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ལས་རིམ་ལ་བལྟས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་དགེ་བཤེས་བསྟན་པ་ལགས་རྣམ་གཉིས་ཀྱིས་བགྲོ་གླེང་ལྷུག་པོ་གནང་བར་བཀའ་དྲིན་ཆེ། ལྷན་རྒྱས་རྣམ་པ། ད་དེ་རིང་གི་གསར་འགྱུར་གཙོ་ཡིན་ནོ་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ད་གཞུག་ནས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ཞེས་པའི་ལས་རིམ་འདིའི་ནང་བྱང་ཨ་རིའི་རྟེན་གཞི་གི་དུས་སྟོན་སྐབས་སུ་ཁེ་ན་ཌའི་སློབ་ཕྲུག་རྣམ་པས་གཟིགས་འབུལ་ཞུས་པའི་རིག་གཞུང་འཁྲབ་སྟོན་དེ་ཚང་མའི་སྤྱན་ལམ་དུ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ།